འཇིག་རྟེན་དེའི་སྟེང་དུ་འཚོ་སྡོད་བྱེད་བཞིན་པའི་འགྲོ་བ་མིའི་རིགས་ཀྱིས་རང་རང་སོ་སོའི་ལོ་རྒྱུས་མ་ཤེས་ན། སེམས་ཅན་དུད་འགྲོ་དང་ཁྱད་མེད་ཡིན། ང་རང་ཚོ་བོད་རིགས་ཚོས་རང་གི་མི་རིགས་དང་རྒྱལ་ཁབ་ཀྱི་བྱུང་རིམ་མ་ཤེས་ན། ང་ཚོའི་མི་རིགས་ཀྱི་ཤེས་རིག་དང་དཔལ་ཡོན་སོགས་ཀྱི་དར་སྤེལ་གཏོང་མ་ཐུབ་ལ། རང་ངོ་རང་ཤེས་དང་མི་རིགས་ཀྱི་འགན་འཁྲི་ནི་ཉིན་མོའི་རྨི་ལམ་དང་གཉིས་སུ་མ་མཆིས། ལྷག་པར་དུ་འཛམ་གླིང་རྒྱལ་ཁབ་གཞན་དང་དཔུང་པ་མཉམ་གཤིབ་ཀྱིས་མདུན་སྐྱོད་མི་ཐུབ་ལ། སྔོན་ཐོན་ཡོང་རྒྱུ་ནི་དེ་བས་དཀའ་བའི་གནད་དོན་གཅིག་ཡིན། བཙན་པོའི་རྒྱལ་རྒྱུད་ཀྱིས་ལོ་ངོ་600་ལྷག་གི་རིང་། བོད་རྒྱལ་ཁམས་གཅིག་གྱུར་གྱི་བཙན་པོའི་རྒྱལ་རབས་བཙུགས་པའི་ཁྲོད། རྣམ་དཔྱོད་དང་། འཇོན་ཐང་ཆེ་བའི་སྙན་གྲགས་ཅན་གྱི་རྒྱལ་པོ་དང་། བློན་པོ་མང་དག་ཅིག་བྱུང་ཡོད་པ་ལས། བཙན་པོ་ཁྲི་སྲོང་ལྡེ་བཙན་ནི་ཆབ་སྲིད་དང་། དམག་དོན། དེ་བཞིན་ཆོས་ཕྱོགས་ཀྱི་མཛད་པ་སོགས་ཕྱོགས་གང་ཅིའི་ཐད་ནས་རྒྱལ་པོ་གཞན་ལས་ཁྱད་དུ་འཕགས་པར་གྱུར་ཏེ། བོད་ཀྱི་མངའ་ཐང་ཧ་ཅང་དར་རྒྱས་ཆེན་པོ་བྱུང་བས་ན། རྒྱལ་པོ་འདི་ནི་ཆོས་རྒྱལ་མེས་དབོན་རྣམ་གསུམ་ལས་གཉིས་པར་ངོས་འཛིན་བྱེད། བོད་ཀྱི་ལོ་རྒྱུས་ཡིག་ཆ་ཁག་ཏུ་བཙན་པོ་ཁྲི་སྲོང་ལྡེ་བཙན་གྱི་ཡུམ་སུ་ཞིག་ཡིན་མིན་ཐད་བཞེད་ཚུལ་མི་མཐུན་ནའང་། ཉེ་རབས་ཡོངས་གྲགས་ལོ་རྒྱུས་སུ་རྒྱལ་པོ་དེ་ནི་ཡབ་ཁྲི་ལྡེ་གཙུག་བཙན་དང་ཡུམ་སྣ་ནམ་བཟའ་གཉིས་ཀྱི་སྲས་སུ་ཕྱི་ལོ་742་ལོར་འཁྲུངས་པར་ངོས་འཛིན་བྱེད། ཕྱི་ལོ་755་ལོར་བློན་པོ་སྦས་གདོང་ཚབ་དང་ལང་མི་སྲིད་གཉིས་ཀྱིས་ཡབ་ཁྲི་ལྡེ་གཙུག་བཙན་བཀྲོངས་པའི་རྗེས། དགུང་ལོ་13་ཙམ་སོན་པའི་བཙན་པོ་ཁྲི་སྲོང་ལྡེ་བཙན་ཡང་བཀྲོངས་ཐབས་བྱས། འོན་ཀྱང་བློན་ཆེན་པོ་མཆིམས་རྒྱལ་སྲིད་སོགས་ཀྱི་རོགས་རམ་ལ་བརྟེན་ནས་རྒྱལ་སྲིད་དུ་འཁོད་ཐུབ་པ་བྱུང་བ་མ་ཟད། ཡབ་བཀྲོངས་མཁན་གྱི་བློན་པོ་འཁོར་དང་བཅས་པ་རྩ་མེད་བཟོས། རྒྱལ་པོ་དེའི་དུས་སུ། སྔོན་དུས་ཉེས་ཁྲིམས་གཅོད་པའི་བོད་ཀྱི་ཁྲིམས་ཏེ། ཕོའི་མིག་འདོན་པ་དང་། མོའི་སྣ་གཅོད་པའི་ཁྲིམས་གཅོད་བྱེད་མི་ཆོག་པའི་བཀའ་བཏང་། ཆབ་སྲིད་སྟེང་རྒྱལ་བློན་དང་། བློན་ཆེ་ཆུང་སོ་སོའི་གོ་གནས་དང་ཐོབ་ཐང་སོགས་གཏན་འབེབས་ཀྱིས་རྒྱལ་སྲིད་སྐྱོང་བར་མཛད། ལྷག་པར་དུ། སྐབས་དེའི་དུས་སུ་སྔོན་དུས་བོད་ཀྱི་ས་ཁོངས་ཡིན་པ་ནུབ་བལ་ཡུལ་དང་། བྱང་ལི་ཡུལ། དེ་བཞིན་ལྷོ་ཉ་འཇང་ཙམ་དུ་མ་ཟད། སྟོད་རྒྱ་གར་གྱི་ཆུ་བོ་གངྒཱ་ཚུན་ཆད་དང་། སྨད་རྒྱ་ནག་གི་བི་ཆུའི་ཡན་ཆད་བར། བོད་བཙན་པོའི་མངའ་འོག་ཏུ་བསྡུས་ཏེ། དཔྱ་ཁྲལ་འཇལ་དུ་བཅུག་ཡོད། བོན་ལ་དགའ་བའི་བློན་པོ་མ་ཞང་ཁྲོན་པ་སྐྱེས་ལ་སོགས་པས་རྒྱལ་པོ་ཁྲི་ལྡེ་གཙུག་བཙན་བཀྲོངས་པ་དང་། སྲས་བཙན་པོ་ཁྲི་སྲོང་ལྡེ་བཙན་ལོ་ན་ཆུང་བའི་སྐབས་དང་བསྟུན། ཁྲིམས་བུ་ཆུང་ཞེས་བོད་འབངས་སུ་ཞིག་གིས་ནང་པའི་ཆོས་བྱས་ཚེ། རྒྱུ་ནོར་གཞུང་བཞེས་གཏོང་རྒྱུ་དང་། མི་ཤི་བ་ལ་སོགས་ལ་བོན་ལུགས་ཀྱི་མཆོད་འབུལ་བྱ་དགོས་པ་སོགས་ཀྱི་ཁྲིམས་ལག་བསྟར་བྱས་པའི་རྒྱུ་མཚན་གྱིས། བན་བོན་གཉིས་ཀྱི་བློན་པོ་དང་མང་ཚོགས་ནང་ཁུལ་ལྟ་བ་དང་ལངས་ཕྱོགས་མི་མཐུན་པ་བྱུང་བས། བཙན་པོ་ཁྲི་སྲོང་ལྡེ་བཙན་གྱིས་བོད་ཀྱི་ཆབ་སྲིད་འཛིན་སྐྱོང་བྱ་བར་གེགས་བར་བྱུང་བའི་རྒྱུ་མཚན་གྱིས། བཙན་པོ་ཁྲི་སྲོང་ལྡེ་བཙན་གྱིས་བན་བོན་གཉིས་རྩོད་དུ་བཅུག་པས། ནང་པ་རྣམས་རྒྱལ་བས་ནང་པའི་བསྟན་པ་བོད་ཁམས་སྤྱི་ལ་ཁྱབ་གདལ་གྱིས་ནང་བསྟན་དར་རྒྱས་བྱེད་འགོ་བཙུགས་པ་དང་། སྐབས་དེའི་དུས་སུ་ནང་བསྟན་ལ་དགའ་བའི་བློན་པོ་འགོས་ཁྲི་བཟང་སོགས་ཀྱིས་གཡོ་ཐབས་ཀྱིས་བོན་བློན་མ་ཞང་ཁྲོན་པ་སྐྱེས་གསོན་དུར་དུ་བཅུག་ནས་བཀྲོངས། རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས་ཐོག་མར་རྒྱ་ནག་ནས་ཁྱེར་ཡོང་བའི་ནང་པའི་བསྟན་བཅོས་འགའ་ཞིག་བོད་སྐད་དུ་བསྒྱུར་བ་དང་། རིམ་པས་བློན་པོ་སྦ་གསལ་སྣང་རྒྱ་གར་དུ་བཏང་སྟེ། མཁན་ཆེན་ཞི་བ་འཚོ་བོད་དུ་གདན་དྲངས་པའི་རྒྱུ་མཚན་གྱིས། བོད་དབུས་སུ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེའི་གཞི་རྐང་ཚུགས་ཐུབ་པ་བྱུང་བ་མ་ཟད། ལྷ་འདྲེ་གདོན་བགེགས་ཀྱི་བར་ཆད་ལ་བརྟེན་ནས་གཙུག་ལག་ཁང་སོགས་བཞེངས་མ་ཐུབ་ཀྱིན། དེ་དག་བཏུལ་བར་སློབ་དཔོན་པད་མ་འབྱུང་གནས་རྒྱ་གར་ནས་གདན་དྲངས། རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་འགན་ཁུར་འོག་མཁན་ཆེན་ཞི་བ་འཚོ་དང་། སློབ་དཔོན་པད་མ་འབྱུང་གནས་གཉིས་ཀྱི་མཁྱེན་ཡོན་ལ་བརྟེན་ནས། འཕགས་བོད་ཀྱི་ལོ་ཙཱ་བའི་མདོ་རྒྱུད་ཀྱི་བསྟན་བཅོས་གཙོ་ཆེ་བ་རྣམས་བོད་སྐད་དུ་བསྒྱུར་བར་བརྟེན། བོད་དུ་ནང་པའི་བསྟན་པ་ཧ་ཅང་གི་དར་ཁྱབ་ཆེན་པོ་བྱུང་བས། ཁོང་གསུམ་ལ་བོད་ཀྱི་ལོ་རྒྱུས་ནང་མཁན་སློབ་ཆོས་གསུམ་ཞེས་ཟེར། ལྷག་པར་དུ་རྒྱལ་པོ་དེའི་སྐུ་དུས་སུ། ཕྱི་ལོ་762་ལོར་བསམ་ཡས་གཙུག་ལག་ཁང་ཞེས་སྔོན་གྱི་ལྷ་ཁང་གཞན་དང་ཡོངས་སུ་མི་འདྲ་བར། ནང་པའི་བསྟན་པ་ལ་བསླབ་པ་སློབ་གཉེར་བྱ་བའི་བསྟི་གནས་ཤིག་གསར་འཛུགས་མཛད་པ་མ་ཟད། རབ་བྱུང་གི་སྡེ་ནི། ནང་བསྟན་གྱི་སྲོག་ཤིང་དང་། བསྟན་པ་དར་རྒྱས་འགྲོ་བའི་གཞི་རྩ་གཙོ་བོ་དེ་ཉིད་ཡིན་པས་ན། བོད་ཀྱི་རབ་བྱུང་གི་སྡེའི་ཐོག་མ་སད་མི་མི་བདུན་ཞེས་པའང་གནས་དེ་ན་རབ་ཏུ་བྱུང་བར་གྲགས། བསམ་ཡས་གཙུག་ལག་ཁང་ནི་བོད་ཀྱི་ལྷ་ཁང་གཞན་གྱི་བཀོད་པ་ལྟར་མ་ཡིན་པར། དེ་ནི་རང་རེའི་བོད་ཀྱི་བཟོ་བཀོད་སྒྱུ་རྩལ་དང་། རྒྱ་ནག་དེ་བཞིན་བལ་ཡུལ་བཅས་ཀྱི་བཟོ་བཀོད་སྒྱུ་རྩལ་ལྷན་འདུས་ཀྱི་བཟོ་བཀོད་ཕུལ་བྱུང་ལས་གྲུབ་པའི་གཙུག་ལག་ཁང་ཞིག་ཡིན། གཞན་ཡང་། རྒྱལ་པོ་དེའི་དུས་སུ་རྒྱ་གར་ནས་སློབ་དཔོན་ཀ་མ་ལ་ཤཱི་ལ་གདན་དྲངས་ཏེ། བོད་དུ་དེ་སྔ་ནས་དར་ཁྱབ་བྱུང་བའི་རྒྱ་ནག་ཧྭ་ཤང་གི་ལྟ་བ་སོགས་ཕམ་པར་བྱས་ཏེ། རྒྱ་ནག་ཏུ་ཕྱིར་ལོག་ཏུ་བཅུག་པ་སོགས་རླབས་ཆེ་བའི་རིག་གནས་ཀྱི་མཛད་པ་བསྐྱངས་ཡོད། གཞན་ཡང་རྒྱལ་པོ་དེའི་སྐུ་དུས་སུ་བོད་ཀྱི་དྲག་པོའི་དམག་གི་སྒྲིག་འཛུགས་ནི། སྔོན་གྱི་བོད་རྒྱལ་དག་ལས་ཀྱང་སྟོབས་འབྱོར་ཆེ་བ་ཡོད་པ་དང་། སྔོན་གྱི་རྒྱལ་ཐོག་རིམ་པའི་སྐབས་རྒྱ་བོད་གཉིས་ཀྱི་ཐང་མཚམས་སུ་དམག་འཁྲུག་ལན་མང་བྱུང་བཞིན་ཡོད་པ་བཞིན། རྒྱལ་པོ་དེའི་དུས་སུའང་དམག་འཁྲུག་ཇེ་དྲག་ཏུ་གྱུར་ཏེ། ཕྱི་ལོ་763ལོར་བོད་དམག་གིས་རྒྱའི་རྒྱལ་ས་བཅོམ་པའི་ལོ་རྒྱུས་ཡོད། རྒྱལ་པོ་དེའི་དུས་སུ་རྒྱ་ལ་གཏོགས་པའི་ཡུལ་གྲུ་མང་པོ་བོད་ཀྱི་མངའ་འོག་ཏུ་བཅུག་སྟེ། སྐབས་དེའི་དུས་ཀྱི་བོད་ཀྱི་མངའ་ཐང་ནི། རྒྱ་ནག་ལོང་ཤན་ལ་རྒྱུད་ཡན་ཆད་བར་རྒྱ་སྐྱེད་བྱུང་བས། བོད་ཀྱི་ལོ་རྒྱུས་སྨྲ་བ་འགའ་ཞིག་གིས་རྒྱལ་པོ་ཁྲི་སྲོང་ལྡེ་བཙན་ལ་འཛམ་གླིང་རྒྱལ་པོ་ཞེས་ཀྱང་ཟེར། རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས་ཕྱི་ལོ་735ནས་རྒྱལ་སྲིད་བསྐྱངས་ཏེ། མཐར་ཕྱི་ལོ་797ལོར་དགུང་ལོ་55འི་ཐོག་སྐུ་གྲོངས། རྒྱལ་པོ་འདིར་སྲས་གསུམ་ཡོད་པ་ལས། ཆེ་བ་མུ་ནེ་བཙན་པོས་བོད་ཀྱི་རྒྱལ་སྲིད་བཟུང་། བོད་ཀྱི་རྒྱལ་ཐོག་39པ་མུ་ནེ་བཙན་པོས་རྒྱལ་སྲིད་སྐྱོང་བའི་དུས་ཡུན་ཐད་བཞེད་ཚུལ་མི་འདྲ་བ་རེ་ཞིག་ཡོད་ཀྱང་། ལོ་རྒྱུས་སྨྲ་བ་སྤྱིའི་བཞེད་ཚུལ་ལྟར་ན། རྒྱལ་པོ་དེས་རྒྱལ་སྲིད་ལོ་གཅིག་ལས་སྐྱོང་སྐལ་མ་བྱུང་སྟེ། དགུང་ལོ་29འི་ཐོག་ཡུམ་ཚེ་སྤོང་བཟས་དུག་སྤྲད་དེ་བཀྲོངས་ཞེས་ཟེར། ཡོངས་གྲགས་སུ་རྒྱལ་པོ་དེས་ལོ་གཅིག་རིང་རྒྱལ་སྲིད་སྐྱོང་བའི་སྐབས། དབུལ་ཕྱུག་ལན་གསུམ་སྙོམས་ཞེས་དེང་གི་མཁས་པ་དག་གི་བཞེད་ལུགས་ལྟར་ན། རྒྱལ་པོ་དེས་མངའ་འབངས་རྣམས་དབུལ་ཕྱུག་མཉམ་པའི་ཐབས་སུ། ཁྲལ་སྡུད་ཀྱི་སྒྲིག་ཁྲིམས་ལ་ཞིབ་བཤེར་དང་། སྲིད་ཇུས་གསར་པའི་བཀའ་ལུང་ལན་གསུམ་དུ་གྲགས་ཞེས་ཟེར། གང་ལྟར་རྒྱལ་པོ་དེས་སྐབས་དེའི་དུས་སུ་དམངས་ལ་ཕན་པའི་ལས་དོན་རེ་ཞིག་བསྒྲུབས་པར་བསམ། རྒྱལ་པོ་མུ་ནེ་བཙན་པོ་བཀྲོངས་པའི་རྗེས་ཀྱི་ལོ་སྟེ། ཕྱི་ལོ་800ལོར་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་སྲས་ཐ་ཆུང་ཁྲི་ལྡེ་སྲོང་བཙན་ནམ་སད་ན་ལེ་ཇིང་ཡོན་གྱིས་རྒྱལ་སྲིད་བཟུང་། རྒྱལ་པོ་དེས་རྒྱལ་སྲིད་བཟུང་བའི་སྐབས་ལོ་ན་ཤིན་ཏུ་ཆུང་ནའང་། བན་དེ་ཉང་བསྟན་འཛིན་ལ་སོགས་པའི་མཛངས་བློན་ལ་བརྟེན་ནས་རྒྱལ་སྲིད་བཟུང་ཐུབ་པར་བྱུང་། སྤྱིར་བོད་ཀྱི་རྒྱལ་པོ་གོང་མ་རྣམས་ཀྱི་རིང་། བན་དེའམ་དགེ་སློང་རྣམས་ཆོས་ཀྱི་མཁན་པོར་བསྐོས་པ་ཙམ་ལས་ཆབ་སྲིད་ཀྱི་དབང་ཆ་བཟུང་མྱོང་མེད་ཀྱང་། རྒྱལ་པོ་དེའི་དུས་སུ་བོད་ཀྱི་ཆབ་སྲིད་འཛིན་སྐྱོང་ཐད་དགེ་སློང་རྣམས་ཀྱིས་སྲིད་ཀྱི་བྱ་བར་ཞུགས་པའི་སྲོལ་དེ་ཉིད་དབུ་བརྙེས་ཏེ་གཏན་ཆགས་སུ་གྱུར། རྒྱལ་པོ་སད་ན་ལེགས་ཀྱིས་ནང་བསྟན་ལ་བཀུར་སྟི་དང་ཆོས་དད་བྱས་ཏེ། ལྷ་སར་སྐར་ཆུང་རྡོ་རྗེ་དབྱིངས་ཀྱི་ལྷ་ཁང་ཞེས་པ་བཞེངས་པ་མ་ཟད། ཡབ་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས་བཞེངས་པའི་བསམ་ཡས་དགོན་སོགས་ལ་ཉམས་གསོའང་མཛད། ལྷག་པར་དུ་རྒྱལ་པོ་དེས་རབ་བྱུང་བཙུན་པ་རྣམས་ལ་བྲན་དང་། ཁྲལ་འཇལ་མི་དགོས་པའི་ཁྲིམས་གཏན་ལ་ཕབ་པ་མ་ཟད། དུས་ཕྱིས་སུ་རབ་བྱུང་བཙུན་པ་རྣམས་སྲིད་ལ་ཞུགས་པ་དང་། འཚོ་རྟེན་དམིགས་བསལ་ཡོད་པ། དེ་བཞིན། བུད་མེད་མཆོག་དམན་ཀུན་གྱིས་ཆོས་སྒོར་ཞུགས་ཆོག་པའི་སྲོལ་དེ་རྒྱལ་པོ་དེའི་དུས་སུ་བྱུང་། ལྷག་པར་དུ་རྒྱལ་པོ་དེས་རྒྱ་གར་ནས་ནང་པའི་བཀའ་དང་བསྟན་བཅོས་མང་དག་ཅིག་བསྒྱུར་དུ་བཅུག་ཡོད་པ་མ་ཟད། བོད་ཀྱི་ལོ་རྒྱུས་ནང་བཀའ་བཅད་རིམ་པ་གསུམ་ཞེས་བསྟན་བཅོས་བསྒྱུར་བའི་ཚེ་ཐ་སྙད་བཀོལ་སྤྱོད་བྱ་ཐབས་དང་། བརྡ་སྤྲོད་ཀྱི་གཞུང་ལུགས་དང་མཐུན་དགོས་པ། ཆོས་གཞུང་ལས་བྱུང་བའི་དོན་དང་འགལ་མི་རུང་བ་སོགས་འགྱུར་གྱི་སྤུས་ཚད་གོང་འཕེལ་དང་། གཅིག་གྱུར་ཡོང་སླད། དཀར་ཆག་ཏུ་ལེགས་སྦྱར་དང་བོད་ཡིག་ཤན་སྦྱར་གྱི་འགྲེལ་བཤད་དང་སྦྲགས་ཚིག་མཛོད་ལྟ་བུའི་སྒོ་ནས་བསྒྲིགས་ཏེ། བཙན་པོས་བཀས་ཐག་བཅད་པའི་རྒྱུ་མཚན་ལས། བོད་ཀྱི་སྐད་ཡིག་དང་རིག་གནས་ལ་ལེགས་སྐྱེས་ཆེན་པོ་ཕུལ་ཡོད། བཙན་པོ་དེའི་དུས་སུ་རྒྱ་ནག་ནང་ཨན་ཧྲེ་ཟིང་འཁྲུག་ལངས་བཞིན་ཡོད་པ་དང་། བོད་ཀྱང་དེ་སྔོན་འཇང་དང་འབྲུ་གུ། གར་ལོག་སོགས་དང་དམག་འཁྲུག་བྱུང་བའི་རྐྱེན་གྱིས་དྲག་པོ་དམག་གི་སྒྲིག་འཛུགས་ནི། བཙན་པོ་གོང་མ་རྣམས་དང་བསྡུར་ན་ཅུང་ཟད་ཉམས་དམས་སུ་གྱུར་ཡོད་པའི་རྐྱེན་གྱིས་བོད་རྒྱ་གཉིས་བར་དམིགས་བསལ་གྱི་འཐབ་རྩོད་བྱུང་མེད། དེ་ལས་ལྡོག་སྟེ་རྒྱ་བོད་བར་ཕན་ཚུན་ཕོ་ཉ་དང་སྐྱེས་སོགས་བསྐུར་རེས་ཀྱིས་བོད་རྒྱ་གཉིས་ཆབ་སྲིད་ཞི་མཐུན་གྱིས་གནས་ཡོད་པ་རེད། མདོར་ན། བཙན་པོ་དེའི་སྐབས་སུ་བོད་ཀྱི་ཆབ་སྲིད་བཙན་པོ་གོང་མ་བཞིན་མངའ་ཐང་རྒྱས་ཡོད་པ་དང་། བོད་ཁམས་ལེགས་པར་བསྐྱངས་ཏེ། མཐར་ཕྱི་ལོ་815ལོར་སྐུ་གྲོངས།